ཧེ་ལོ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་པོ་དང་ཐང་པོ་ཡོད་ཀྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་ད་དེ་རིང་ངེད་ཀྱི་བི་ཌི་ཡོ་ཅིག་བཟོས་ཡོད། ཨ་ནི་ཚང་མ་ལ་ཨ་ནི་ཨེན་ཏག་ཨ་ནི་སྐུ་མཁྱེན་ད་རུང་ན་དང་པོ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་གལ་སྲིད་ཁྱེད་རང་ཐེངས་མ་དང་པོ་ལྟ་གི་ཡོད་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་ཀྱི་དྲན་པ་མ་བརྗེད་རོགས་གནང་། ལའིཀ་སྐྱོན་རོགས་གནང་། ལགས་སེ། ཨ་ནི་ད་དེ་རིང་ངེད་ཀྱི་བི་ཌི་ཡོ་དེ་གང་བཟོས་ཡོད་ན་ཁ་སང་ང་རང་ཨ་ནི་བོད་དོན་གྱི་ཐོག་ལ་ཨ་ནི་ལས་འགུལ་ཅིག་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་བྱུང་སོང་། ཨ་ནི་དེ་ང་ཨོ་ཊ་ཝ་ལ་ཕྱིན་པ་ཡིན། ཨ་ནི་ང་ཚོ་ཁེ་ན་ཌི་ཡན་གྱི་པར་ལི་མེན་ནང་ལོགས་ལ་ཨ་ནི་ཁོ་ཚོ་གི་མོ་ཤན་ཅིག་པཱས་བྱེད་ཀྱི་འདུག་ཨ་ནི་ང་ཚོ་གི་ད་དེ་ཁོ་ཚོའི་རྒྱུན་རིང་པོ་ཅིག་ལ་ཨ་ནི་ཕྱག་ལས་དེ་ཨ་ནི་ད་སག་སེས་ད་ལན་བྱུང་བ་རེད་གསུང་གི་འདུག་ཨ་ནི་དེ་ལ་མཉམ་ཞུགས་བྱེད་ཡ་རག་དེ་དཔེ་མི་སྲིད་པའི་ང་རང་སྐལ་པ་བཟང་པོ་ཞིག་བསམ་གྱི་འདུག་ཨ་ནི་དེའི་ཕྱག་ལས་སྐྱོན་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཁ་སང་ཕ་གིར་ཕེབས་རྒྱུ་མི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་གི་ད་ལས་འགུལ་ག་རེ་ག་རེ་སྤེལ་ཡོད་མེད་ཀྱི་ཨ་ནི་དེ་ Canadian Tibetan Committee གི་ཨ་ནི་ཌའི་རེག་ཊར་ཤེས་རབ་ལགས་ཀྱིས་མདོར་བསྡུས་ཀྱི་ཨ་ནི་འགྲེལ་བཤད་སྐྱོན་གནང་གི་རེད། ཨ་ནི་དེ་མ་ཚད་ང་ཚོའི་ཊོ་རོན་ཊོ་གི་ཨ་ནི་བོད་གངས་ཅན་ཆོས་ལྡན་གླིང་གི་ཨ་ནི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་བྱས། ཨ་ནི་ད་ང་ཚོའི་དེ་ལ་ཊོ་རོན་ཊོ་ལ་ཨ་ནི་ཚོགས་པ་ཁག་བཞི་ལྔ་ཅིག་ཡོད་རེད་བ། ཚང་མ་མཉམ་ཞུགས་ཐོག་ནས་ཨ་ནི་ཁ་སང་ཕ་གི་ལ་ཕེབས་པ་རེད། ཨ་ནི་དེ་ཚོགས་གཙོ་ཚང་མས་ཀྱི་ཨ་ནི་འགྲེལ་བཤད་སྐྱོན་གནང་གི་རེད། ཨ་ནི་དེ་ལ་མུ་མཐུད་ནས་གཟིགས་རོགས་གནང་། ལགས་སེ། ཐུགས་རྗེ་གནང་། ལགས་སེ། ད་ཊོ་རོན་ཊོ་གི་ཚོགས་གཙོ་ཨ་ནི་ཀེ་པི་ལགས་བྱས། ཨ་ནི་CBC་གི་ཕྱག་ལས་སྐྱོན་མཁན་ཤེས་རབ་ལགས་ཁོ་རང་གཉིས། ཨ་ནི་དེ་རིང་འདི་ལ་ད་ལས་འགུལ་གང་ཚོགས་གནང་ཡོད་རེད། ཤེས་རབ་ལགས་སོ། ད་དེ་རིང་འདི་ལོ་15་རྗེས་ལ་ཨ་ནི་བོད་དོན་སྒང་གི་གྲོས་འཆར་ཅིག་ཏུ་རྒྱབ་སྐྱོར་ཐོབ་པའི་གི་ང་ཚོ་ཕལ་ཆེར་གཏན་འཁེལ་བྱས། ཨ་ནི་ཊོ་རོན་ཊོ་ནས་ཨོ་ཊ་ཝ་ལ་བོད་མི་མང་པོ་ཞིག་འཛོམས་བྱས། ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་དགའ་བསུའི་ངོས་ནས་ད་ཅིག་ག་ལ་ཐུགས་སེ་ལེ་བྷི་རེ་ཤན་བྱེད་ཡས་ཀྱི་ནས་ང་ཚོ་དེ་གྲོས་འཆར་དེ་རྒྱབ་སྐྱོར་ཐོབ་པའི་གི་དེ་ལ་ད་མཉམ་ཞུགས་གནང་བ་བོད་པ་མང་པོ་ཞིག་ང་ཚོ་འཛོམས། ཨ་ནི་གྲོས་འཆར་ཁོ་རང་གི་བརྗོད་བྱ་འདྲ་བོ་དེ་གཙོ་བོ་དེ་ད་རྒྱ་བོད་ཞི་མོལ་སྒང་ལ་ཨ་ནི་ཁེ་ན་ཌ་ངོས་ནས་གྲོས་ཚོགས་དང་གཞུང་གཉིས་ཆ་ངོས་ནས་རྒྱབ་སྐྱོར་ཐོབ་པའི་གི་དེ་བརྗོད་བྱ་གཙོ་བོ་དེ་འདི་ཆགས་བསྡད་པ་རེད། སྤྱིར་བཏང་དང་པོ་ནས་ཨ་ནི་རྒྱབ་སྐྱོར་ཡོད་ལབ་ནས་གསུངས་ཚར་རེད། ད་དེ་རིང་དེ་ལ་འོས་ཤོག་བྱས་བྱས། འོས་ཤོག་དེ་ཕལ་ཆེར་ཚང་མ་གི་རྒྱབ་སྐྱོར་ཐོབ་ཀྱི་རེད་བསམ། ད་ལྟ་ང་ཚོ་དེ་སྤྱི་ཡོངས་ཀྱི་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པའི་གི་དམིགས་བསལ་ད་ལྟ་MP་ཨ་རིབ་དང་ཁོ་རང་ཚོ་གི་ཨ་ནི་དེའི་ཐོག་ལ་ཡ་ད་ཤུགས་རྒྱབ་བྱས། ད་ག་ནང་བཞིན་གྱི་ཀོན་སར་ཝེ་ཊིབ་ཀྱི་ཨ་ནི་གྷ་ནེཊ་ཁོ་རང་ཚོ་གི་གྲོས་ཆོད་དེའི་ཐོག་ལ་ཡ་ཨ་ནི་དུས་ཚོད་མང་པོ་བཏང་། གང་ལྟར་ཡར་མར་འབྲེལ་བ་མང་པོ་ཞུས་བྱས། ཁ་སང་དགོང་དག་གི་ཌི་བེཊ་དེ་ཨ་ནི་ད་ལྟ་ཤེས་རབ་ལགས་གསུངས་ནང་བཞིན་གྱི་ཚགས་ཚུད་པོ་ཡག་པོ་བྱུང་ཤག་ད་རེས་ད་འོས་ཤོག་བླུག་ཡས་རེད། ཨ་ནི་དེ་ལ་ཡ་ད་ང་ཚོ་དེ་ཚང་མས་ཀྱི་འོས་ཤོག་དེ་ཐོབ་པས་ལ་ཡ་ངོས་འཛིན་ཞུས་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་དེ་ལ་ཡ་ད་ཁོ་རང་ཚོ་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་ང་ཚོ་དགོང་དག་འདུག་ཟེར་ནས་པྲོ་གྲམ་དེ་གྲ་སྒྲིག་ཞུས་ཡོད་རེད། ཨ་ནི་དེ་མཉམ་པོ་ལ་ཡ་ད་རེས་དེ་འོས་བསྡུ་བྱས་པའི་སྐབས་ལ་ཡ་ང་ཚོ་དེ་ད་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡ་འདུག་ཟེར་ནས་མི་མང་གི་ཨ་ནི་བོད་པའི་མི་མང་གི་འདུག་སེ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་སྟོན་ཡ་ཆེད་དུ་གྲོས་ཚོགས་ནང་ལོགས་ལ་ཡ་འདུག་སེ་འགྲོ་ཡ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཤེས་རབ་ལགས། ཨ་ནི་ཚེ་དབང་ལགས། ཚེ་དབང་ལགས་ཅི་གསུང་གནང་ཡིན་ན། ད་ཞུ་ཡ་གང་ཡང་མི་འདུག་ད་ལྟ་དེ་ཚོགས་གཙོ་ལགས་དང་དེ་ཤེས་རབ་མཐར་ཕྱིན་ལགས་ཀྱིས་ཞུས་ཚར་སོང་། ད་ག་རང་རེད། ཨ་ནི་ཚང་མ་ལོག་དེ་མཉམ་ཞུགས་གནང་ཤག་དཔེ་མ་སྲིད་ཡག་པོ་འདུག་གནམ་གཤིས་གྲང་མོ་འདུག་ཨ་ནི་དེ་འདྲ་རང་ཡིན། པ་སངས་ལགས། ལགས་སོ། ཐུགས་རྗེ་གནང་། དེ་བུད་མེད་ཚོགས་པ་གི་ཚོགས་གཙོ་ཨ་ཅེ་བདེ་ཆེན་ལགས་ཕེབས་སོང་། ཨ་ཅེ་བདེ་ཆེན་ལགས་ཅི་གསུང་ཡིན་ན། དེ་རིང་གི་ལས་འགུལ་ཐོག་ལ། ད་དེ་རིང་ང་ཚོ་རང་བཙན་ལེན་ག་ཡོང་ཡིན་ད། དངོས་གནས་ཁོ་རང་ཡིན་བོད་པ་གི་ད་དེ་ང་ཚོ་དེ་ང་ཚོ་རེ་བ་ཞུ་ཡོད་པར་ལི་མེན་ལ། ལགས་སོ། ད་ང་ཚོ་བོད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་དང་དེ་ཚོ་ཡག་པོ་རག་ནས་དོན་དག་དགའ་དགའ་སྤྲོ་སྤྲོ་ནང་ནས་མར་ཊོ་རོན་ཊོ་ལོག་ཡས་ཀྱི་རེ་བ་དང་སྨོན་འདུན་ཞུ་གི་འདུག་ཚང་མ་བོད་རྒྱལ་ལོ། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ང་ཚོ་ཨ་ཅག་གཉིས་ལ། ཁོ་རང་སེམས་ཤུགས་ཚ་པོ་ཞེ་དྲག་ཡོད་རེད། དུས་ནམ་རྟག་ཏུ་ཨ་ནི། སེམས་ཤུགས་ཚ་པོ་ཡོད་ཙང་མ་བྱེད་རང་བྱེད་རེད་བ། སེམས་ཤུགས་འོ་དེ་ད་མི་གང་ག་ལ་ཡོད་རེད། ད་ཅིག་གོ་སྐབས་རག་མ་རག་དང་མཐོང་མ་མཐོང་ཅིག་རེད་བ། ད་རིང་ང་ཚོ་དེ་ཆེད་མངགས་བཅར་ཡ་དེ་དེ་རེད། ད་ལྟ་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོ་བྱས་ནས་འདི་བར་ཡ་ཚོགས་པ་ད་བུད་མེད་ལྷན་ཚོགས། ཨ་ནི་གཞོན་ནུ། ཨ་ནི་ཅིག་སུ་རེད། ཆུ་བཞི་སྒང་དྲུག་ཨ་ནི་སུ་རེད། ད་འདོད་བོད་རིགས་སློབ་གྲྭའི་ཁར་SFT། ཨོ་ཁོ་ན་ཚོ་ཡོད། ང་བུད་མེད་ལྷན་ཚོགས་ངོས་ནས་ཡིན། ང་ཚོ་རྒྱུན་ལས་བཞི་ཙམ་ཅིག་བཅར་ཡོད། ཚོགས་གཙོ་དང་ཨ་ནི་དངུལ་གཉེར་དེ་ག་ཚད་ཚེ་རིང་ལགས་དང་ཨ་ནི་ཀོ་ཨོར་ཌི་ནེ་ཊར། Program in charge མཚོ་མོ་ལགས་དང་ཨ་ནི་གུས་མོ་ང་རང་ཨ་ནི་ཆོས་ཕྱོགས་འགན་འཛིན་ཚང་ནས་བཅར་ཡོད། ད་ད་ལྟ་དེ་བཅར་ཡ་དེ་བོད་ལ་རྣམ་པ་ལྷན་རྒྱས་ཀྱི་མཁྱེན་གསལ་རེད། ད་འགྲོ་བ་མིའི་ཐོབ་ཐང་མེད་པ་ད་ཨ་ཅང་ཅང་ད་རུང་དེའི་སྒང་ལ་ད་ལྟ་ཉེ་ཆར་ཏོག་དབྱིབས་ཀྱི་ཨ་ནི་ན་ཚ་ལ་ཡང་ཁ་གཏད་བྱས་ནས། Zero Covid Policy དེ་མི་མང་པོ་ཅིག་ཨ་ནི་ཁོང་ཚོས་ཀྱི་དམ་དྲག་བྱས་བྱས། ད་ཏོག་དབྱིབས་ལ་ཡང་ཨ་ནི་སྔོན་འགོག་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་མི་གང་ག་ཁང་པའི་ནང་དང་ལྟོ་ཆས་མེད་པ་བྱས་མི་སྨྱོན་པ་ཆགས་མི་མང་པོ་ཅིག་ཨ་ནི་ད་ཁོ་རང་ཡར་ལངས་ཏེ་ད་ཁོ་རང་ཚོ་སོ་སོའི་ཡུལ་མི་རང་དམར་ཤོག་ཡུལ་མི་རྒྱ་མི་རང་ལངས་ཀྱི་ཡོད་རེད། ཨ་ནི་འདི་ལ་ཡང་གོ་སྐབས་ཟིན་བྱས་ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་དང་ཨ་ནི་ང་རང་ཚོ་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཡ་དང་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཡུན་རིང་གནས་ནས་ཨ་ནི་བཞེད་དགོངས་ལྷུན་གྱིས་གྲུབ་པའི་གི་ཨ་ནི་སོ་སོ་གི་འབད་བརྩོན་ཆེད་དུ་ད་རེས་དེ་ཧུར་ཐག་ག་ད་བཅར་རེད། དོན་དག་འགྲུབ་པའི་རེ་བ་ཡོད། པར་ལ་མེན་ནང་ལ་རྣམ་པ་ལྷན་རྒྱས་དེ་གཟིགས་གཟིགས་གནང་མཁན་ཡོད་ན་སྒྲོལ་མ་སྐྱོར་དགོས་ཡོད་ནའི་རེད། ཨ་ནི་དཔལ་ལྡན་ལྷ་མོ་དང་ཆོས་འབྱུང་སྲུང་མ་དམར་ནག་གཉིས་དང་ལྷ་སྲིན་ད་ང་རང་ཚོ་མགོན་པོ་ཆོས་སྐྱོང་ཚང་མ་ལ་ཡང་ཨ་ནི་ཆོས་འབྱུང་བཏང་གནང་རོགས་གནང་། ད་རེས་བོད་ཀྱི་བདེན་པ་དེ་དངོས་གནས་དྲང་གནས་གསལ་ཡ་གི་གྲོས་ཚོགས་ནང་གི་ཨ་ནི་ད་ལྟ་མི་སི་ཊར་ཨར་ནེ་སི་གན་ཌལ་ཡ་བ་སུ་རེད། ད་ལྟ་དེ་ཅིག་གསུངས་མཚན་དེ་ཕོ་གསར་གཞོན་གཞོན་སུ་ད་དང་དུ་བླངས་ནས་ཁོ་རང་ལ་འོས་ཤོག་ཐོབ་པའི་གི་དམིགས་ཡུལ་ཅི་ཡང་མ་རེད། ཨལ་བྷར་ཊ་དེ་བ་ནས་རེད་ས་ཡང་བོད་མི་སྤྱི་ཚོགས་ནང་ལ་ཡང་ཁ་ཤས་ཡོང་ན་ཡང་གཞུག་མ་འོས་ཤོག་ཕུལ་དགོས་པ་ཡིན་ད་ཡིན་འདི་གནང་མཁན་ཡོད་ན་ཁོ་རང་ང་ཚོའི་སྤྱི་ཚོགས་དང་ཐག་རིང་པོ་རེད་ཤག་ཨལ་བྷར་ཊ་དེ་བ་ནས་རེད་ཤག་ནས་བོད་དོན་སྐོར་ལ་ཧ་ལས་པའི་གི་ཁོ་རང་གི་ཨ་ནི་ཨེ་པིལ་གནང་བྱས་འོ་དེ་ལ་ཨ་ནི་ང་ཚོ་རྒྱབ་སྐྱོར་ཞུ་ག་ལ་ཨ་ནི་བཅར་བ་ཡིན། ཐུགས་རྗེ་གཟིགས། རྣམ་པ་ལྷན་རྒྱས་ཀྱིས་ཨ་ནི་བཀྲ་ཤིས་བརྩེགས་པ་དང་ཆོས་སྤྱོད་མི་ཟད་དང་ཨ་ནི་སྐུ་མདུན་གྱི་དགོངས་གཞི་མཐུན་པའི་གི་འདི་གནང་རོགས་གནང་། སྨོན་ལམ་སྐྱོན་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཅི་ཉིད་ལ་དཔེ་མི་སྲིད་བཀའ་དྲིན་ཆེ། ལགས་སེ། ནི་ཨ་ཅེ་པ་སངས་ལྷ་མོ་ལགས་ཁོ་རང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལགས། ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་ལགས་འོ་ལགས། ཨ་ནི་དེ་རིང་དེ་ལ་ལས་འགུལ་གང་ཙམ་གནང་གི་ཡོད་རེད་ཨ་ནི། ད་རིང་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་ཨ་ནི་བོད་ཀྱི་ཆེད་དུ་ཨ་ནི་རེ་ཛོ་ལུ་ཤན་ཅིག་པཱ་སི་བྱས་པ་རེད། གྲོས་ཆོད་ཨ་ནི་པཱ་སི་བྱེད་དུས་ཨ་ནི་དེ་ལ་རྒྱབ་སྐྱོར་དང་ཨ་ནི་རྒྱབ་སྐྱོར་འཚོལ་ཡ་རེད། དེ་ག་ནང་བཞིན་དེ་རིང་ང་ཚོ་དམིགས་བསལ་གྱི་དོན་དག་སྒྲུབ་ཡ་གི་རེ་བ་ཤུགས་ཆེན་པོ་ཡོད་དུས་ཨ་ནི་ང་རང་ཚོ་དེ་ལ་ཨ་ནི་རྐང་བཙུགས་ནས་ཨ་ནི་འདི་ཟིན་བཅར་རེད། ཨ་ནི་རྒྱབ་སྐྱོར་དང་དེ་ག་ནང་བཞིན། གྲོས་ཚོགས་འཐུས་མི་ལས་ཀ་སུ་ཐུབ་པ་ཡིན་ནའི་དེ་ཚོ་ལ་ཨ་ནི་གྲོས་ཆོད་བཞག་པ་དེ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཨ་ནི་འབོད་སྐུལ་ཞུ་ཡ་ཆེད་དུ་འདུག་ཟེར་ནས་ཨ་ནི་ཊོ་རོན་ཊོ་ནས་ཨོ་ཊ་ཝ་ལ་འདུག་ཟེར་བཅར་བ་ཡིན། དེ་ཡིན་དུས་ཨ་ནི་ང་ཚོ་གཏམ་བཟང་ཅིག་ཡོད་པའི་གི་རེ་བ་ཤུགས་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་པ་སངས་ལགས། ཨ་ཅེ་གི་ཡུ་ཊུབ་ར། ལོ། ཁྱིམ་ལ་ཚང་ལོ། ད་རིང་ང་ཚོ་དེ་ང་རང་ཚོའི་གི་རྒྱལ་ས་ཊོ་རོན་ཊོ། I mean ཨོ་ཊ་ཝ་ལ་འཛོམས་བསྡད་ཡོད། ད་རིང་ཉི་མ་གཙོ་བོ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ག་ཅི་ཞུས་པ་ཡིན་ན་ང་ཚོའི་གི་གྲོས་ཚོགས་ནང་ལ་ཡ་དམིགས་བསལ་ཁེ་ན་ཌ་གཞུང་གིས་ང་ཚོ་བོད་ང་རང་ཚོའི་བོད་སྐད་བོད་པའི་གི་འཐབ་རྩོད་ལ་ཡ་རྒྱབ་སྐྱོར་ཡོད་པའི་རྟགས་ཅིག་ཆགས་ཀྱི་རེད་ཟེར་བ། དམིགས་བསལ་བོད་དང་རྒྱ་ནག་བར་དུ་ལ་ཡ་ད་བགྲོ་གླེང་བྱས་ཡ་དང་འདིའི་གི་སྐོར་ལ་ཡ་ཁོང་ཚོས་ཀྱི་ད་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་Sino-Tibet Dialogue ཟེར་གྱི་རེད་བ། འདི་ལ་ཡ་རྒྱབ་སྐྱོར་ཡོད་ལབ་ནས་ཁོ་རང་ཚོས་ཀྱི་ད་རིང་འོས་ཤོག་བླུག་ཡ་རེད་ཤག་སོང་ཙང་ད་རིང་ཉི་མ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལོ་15་དང་ད་ལྟ་བར་དུ་ང་ཚོ་ཁེ་ན་ཌ་གྲོས་ཚོགས་ནང་ལ་ཡ་འདི་གི་བགྲོ་གླེང་དང་འདི་གི་ད་འོས་ཤོག་འདི་འགྲུབ་ཐུབ་ཡོད་མ་རེད། སོང་ཙང་ད་རིང་འགྲུབ་ཐུབ་པ་ཡིན་ན་ང་ཚོ་དཔེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་ཡང་མ་ཟད་ང་ཚོ་ཁེ་ན་ཌ་གཅིག་པུ་མ་རེད། མ་འོངས་པ་རྒྱལ་ཁབ་ག་བ་ག་ས་ནས་ང་ཚོ་གཞུང་ག་བ་ག་ས་ནས་དེ་འདྲའི་གི་ལས་འགུལ་སྤེལ་རོགས་གྱིས་ཟེར་ནས་རེ་སྐུལ་ཞུ་ཡ་གི་རེ་བ་རྒྱབ་ཐུབ་ཀྱི་རེད། ཨ་ནི་འདི་གཞུག་ལ་ཡ་ནི་མ་འོངས་པ་ རྒྱལ་སྤྱི་ལུང་པ་གཞུང་མང་པོ་གཅིག་གིས་ད་རྒྱ་ནག་ལ་ཡ་ཡིན་གཅིག་མིན་གཅིག་བོད་དང་བོད་པའི་དབུས་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དེ་ཚོ་མཉམ་དུ་བགྲོ་གླེང་བྱེད་དགོས་ཡོད་ལབ་དུས་སྒང་ལ་ཡ་ཁོང་ཚོས་ཀྱིས་བྱེད་ཀྱི་མེད་ལབ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། སོང་ཙང་རྒྱ་ནག་དང་བོད་བར་དུ་ལ་ཡ་ད་བགྲོ་གླེང་གཅིག་འགོ་ཚུགས་ཀྱི་རེད་བསམ་གྱི་འདུག་སོང་ཙང་ད་རིང་ཉི་མ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཚང་མ་ལ་དེ་ཡག་པོ་འཛོམས་ཤག་ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། བོད་རྒྱལ་ལོ། ལགས་སོ། ཐུགས་རྗེ་གནང་ཁྱིམ་ལགས། ཡིན་ནི་ཡིན། དེ་ལ་ནི་ང་ཚོ་ཊོ་རོན་ཊོ་ནས་མི་30་མི་དཔེ་མང་པོ་སླེབས་ཤག་ཨ་ནི་ཚོགས་གཙོ་དང་ཚོགས་པ་ལྔ་ག་ལ་རེད། SFT་བྱས། གཞོན་ནུ་བྱས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བྱས། ཨ་ནི་ད་ཚོགས་པ་ཊོ་རོན་ཊོ་ལ་བི་ཌིའོ་ཚང་མ་མཉམ་རུབ་ལ་ཨ་ནི་དེ་རིང་དེ་ལ་ཕེབས་ཤག་ཨ་ནི་ལས་འགུལ་ཚགས་ཚུད་པོ་ཡོང་བའི་གི་རེ་བ་དང་སྨོན་ལམ་ཡོད། ལགས་སེ། བོད་རྒྱལ་ལོ། ཨ་ནི་ཐུགས་རྗེ་གནང་། ངེད་ཀྱི་བི་ཌིའོ་ལྟ་ནས་ཚང་མ་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སྐུ་མཁྱེན་དགོངས་དག་ངས་དངོས་གནས་བྱས་ན་བི་ཌིའོ་དེ་ཁ་སང་ཨབ་ལོཌ་བྱེད་དགོས་རེད། ཡིན་ནའི་ཨ་ནི་ཁ་ས་དེ་ནང་ལ་མཚན་ལ་ཕྱི་པོ་ཁ་ས་ནང་ལ་འབྱོར་དུས་ནི་མཚན་གྱི་ཆུ་ཚོད་2་དང་ཕྱེད་ཀ་འདྲ་བོ་ཆགས་ཤག་ཨ་ནི་ཕོན་བེ་ཊི་རི་གི་ཌེཌ་ཆགས་ནང་ལ་ཕྱི་པོ་འབྱོར་བྱས་ར། ཨ་ནི་དེ་འདྲ་སོང་ཙང་ཁ་སང་རང་ཨབ་ལོཌ་བྱེད་ཐུབ་མ་སོང་། ཡིན་ནའི་ད་དེ་གཏམ་བཟང་ཨ་ནི་ག་ལ་རེད། ཡིན་གཏམ་བཟང་ཡིན་ཙང་ཨ་ནི་ངེད་ཀྱིས་ད་བི་ཌིའོ་དེ་དེ་རིང་གལ་ཆེན་པོ་མཐོང་ནས་ཨ་ནི་ངས་ཤེར་བྱས་པ་ཡིན། ཨ་ནི་ལས་འགུལ་དེ་འདྲའི་ནང་བཞིན་ལས་འགུལ་ཚགས་ཚུད་པོ་ཨ་ནི་ཕྱག་ལས་སྐྱོན་མཁན་ཚང་མ་ལ་ཨ་ནི་དཔེ་མི་སྲིད་པའི་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་གི་ནང་བཞིན་ཨ་ནི་མུ་མཐུད་ནས་ཨ་ནི་བོད་པའི་གི་དཀའ་ངལ་དེ་མ་སེལ་བར་དུ་ཨ་ནི་དཀའ་ངལ་སྐྱོན་རོགས་གནང་། ཨ་ནི་ཕྱག་ལས་བཟང་པོ་དེ་འདྲས་གནང་རོགས་གནང་ལབ་ནས་ཨ་ནི་རེ་བ་དང་འབོད་སྐུལ་ཡིན། ལགས་སེ། ཐུགས་རྗེ་གནང་ཚང་མ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བའི་བའི། བསྐྱར་དུ།